སོ་སོ་གནས་སྟངས་དང་ནི་ཅིག་གི་འཚོ་བ་བསམ་སྤྱོད་ཅིག་བཤད་ན་བསམ་ས་རུ་དྲན་བྱས་ད་རིང་སླེབས་བསྡད་ཡོད། སོང་ཙང་ང་རང་དང་ང་དང་ངའི་ནང་མི་ང་ཚོ་ཚང་མ་ལོ་བདེ་པོ་ཐང་པོ་ཡིན། ནམ་ཞག་དུས་རྒྱུན་དུ་ནས་ང་ལ་ཡང་དགའ་མཁན་དང་མ་དགའ་མཁན་ཚང་མ་ལོ་བདེ་པོ་ཐང་པོ་ཡོད་པའི་གི་རེ་བ་དང་ཡིད་ཆེས་ཞུ་གི་ཡོད་ཅེས་ཅིག་ཞུ་ཡ་ཡིན། ཨ་ནི་ད་ལྟ་ད་ང་ཚོ་སྤྱི་འཐུས་གྲོས་ཚོགས་ཚར་བྱས། ད་ཡུན་རིང་པོ་རོ་ཞིག་འགྲོ་བསྡད་ཡོད་ར། ཉི་མ་གསུམ་བཞི་ཞིག་ང་ཚོ་ད་ལྟའི་སྐབས་འདི་ནང་ལ་སྤྱི་འཐུས་གྲོས་ཚོགས་དངོས་གནས་དྲང་གནས་སོ་སོ་བསམ་བཞག་པ་ནང་བཞིན་ཡག་ཐག་ཆོད་ར་བོ་ཅིག་ཕྱིན་སོང་བསམ་ས་ར་བོ་ཅིག་དྲན་གྱི་ཡོད། ད་ཡིན་ན་ཆ་ཚང་ར་བོ་ཅིག་བྱས་ན་མ་འགྲིག་པ་འདྲ་བོ་རེད་བ། རེ་ཟུང་ཅིག་ལ་དེ་འདྲའི་ཡོང་བཞིན་གྱི་རེད་བ། སོང་ཙང་། ད་དེ་རིང་ཡང་བསམ་པ་ཅིག་ནང་ལ་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་སོ་སོ་གི་ལྟ་བསྡད་ཡོད་འདུག་ཨ་ནི་ཅིག་གི་ཁྲིམས་འཆར་ཅིག་སྒང་ལོགས་ལ། ཨ་ནི་ཁྲིམས་འཆར་འདི་ལ་ཡང་རྒྱབ་སྐྱོར་ཞུས་བསྡད་མཁན་སྤྱི་འཐུས་རྣམ་པ་ཚོ་གི་དགོངས་འཆར་དགོངས་དོན་བསམ་བློ་བཏང་སྟངས་དང་བཀའ་མོལ་གནང་སྟངས་དེ་ཚོ་ལྟ་ཡོང་དུས། སོ་སོ་འདྲ་བོ་བྱས་ན་ཡ་མཚར་པོ་རང་བྱུང་སོང་། དེ་ཞུ་དགོས་རྒྱུ་མཚན་དེ། ཁྲིམས་འཆར་འདིའི་ནང་ལ་སྔོན་གླེང་གི་སྔོན་རྩིས་ཀྱི་ཁྲིམས་འཆར་འདིའི་སྒང་ལོགས་ལ་ཡ། རྒྱབ་སྐྱོར་ཞུས་བསྡད་མཁན་ཚང་མ་ལོག་གི་བཀའ་ཤག་དང་བཅས་པའི་གི་དམིགས་བསལ་གྱི་བདམས་ཐོན་སྲིད་སྐྱོང་གི་ཨ་ནི་གཙོས་པའི་གི་ག་རེ་གསུངས་བསྡད་ཀྱི་འདུག་ཟེར་བ་ཡིན་ན། ཁྲིམས་འཆར་དེ་གི་མ་འོངས་པ་ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་སྐྱབས་ཐུབ་ཀྱི་རེད། ད་རེས་ཁྲིམས་འཆར་དེ་མ་ཕྱིན་པ་འདྲ་བོ་བྱས་ན། མ་འོངས་པར་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་སྒོ་བརྒྱབ་དགོས་ཡ་གི་དུས་ཚོད་ཡིན་འདྲ་ཅིག་ཤར་གྱི་རེད་ཅེས་ནས། རྒྱབ་སྐྱོར་བྱེད་མཁན་ཁྲིམས་འཆར་འདི་ལ་རྒྱབ་སྐྱོར་བྱས་བསྡད་མཁན་ཅོ་མིང་འདུ་དང་གཙོས་པའི་གི་སྤྱི་འཐུས་ཚང་མ་ལོག་གི་འདིར་ཅིག་གསུངས་བསྡད་ཡོད། དེ་ནང་ལོགས་ལ་གོ་བ་ལེན་སྟངས་མང་པོ་ཞིག་འདུག་སོ་སོ་འདྲ་བོ་ཅིག་གི་ཡིན་ན་ག་འདྲ་འདྲ་བོ་ཚོར་བ་སླེབས་ལབ་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་སྡིངས་ཆ་ག་བ་ནས་ཡིན་ན། དགུང་ལོ་130 113ཅིག་བཞུགས་ཀྱི་ཡིན་བྱས་བྱས་ཞལ་བཞེས་གནང་བསྡད་ཡོད་འདུག་སྐྱབས་མགོན་རིན་པོ་ཆེ་བཞུགས་པའི་སྐབས་ནང་ལོགས་ལ། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྒོ་རྒྱག་ཡས་ཀྱི་དུས་ཚོད་འདི་རྩ་བ་རང་ནས་ཤར་གྱི་མ་རེད། དེ་ག་ནང་བཞིན་གཅིག་གི་སྐྱབས་མགོན་རིན་པོ་ཆེ་གིས་དམངས་གཙོ་གསོལ་རས་གནང་ཚར་བའི་རྗེས་ལ། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་ནང་ལོགས་ལ་ག་རེ་ཟེར་དགོས། གྲོས་ཚོགས་ནང་ལོགས་ལ། སྒྲིག་འཛུགས་ནང་ལོགས་ལ་ག་བ་ཡིན་ན་ད་ག་ད། རྣམ་པ་ཚོ་མི་མང་གི་བོད་མི་མང་གི་ཡར་སྐྱེལ་རྒྱུ་རེད་བ། སོང་ཙང་བཙན་བྱོལ་བོད་མིའི་སྒྲིག་འཛུགས་སྒོ་རྒྱག་ཡས་ཀྱི་དུས་ཚོད་དེ་འདྲ་མི་མང་གི་ངོས་ནས་ཡིན་ན་རྩ་བ་རང་ནས་དེ་འདྲ་དུས་ཚོད་ཅིག་སླེབས་བཅུག་གི་མ་རེད་བསམ་ས་རུ་ཅིག་དྲན་གྱི་ཡོད། ད་ཡིན་ན་དེའི་ནང་ནས་གོ་བ་ལེན་ཕྱོགས་དེ་ག་འདྲ་བ་ང་འདྲ་བོ་བྱས་ན། ད་མ་འོངས་པ་ལ། ད་ཁྲིམས་འཆར་འདིའི་སྒང་ལོགས་ལ་རྒྱབ་སྐྱོར་གནང་བསྡད་མཁན་དང་། དམིགས་བསལ་གྱི་ཅོ་མིང་འདུ་གིས་མ་འོངས་པ་ལ་སྤྱི་འཐུས་གྲོས་ཚོགས་འདི་ཡག་པོ་བྱས་ནས་འགྲོ་བཅུག་གི་མེད་པ་འདི་མངོན་གསལ་དོད་པོ་རང་ཞིག་སྟོན་ཡོང་གི་འདུག་བསམ་ས་རང་ཞིག་དྲན་བྱུང་། ད་ག་འདྲ་ག་རེ་ཡིན་ན་མིན་ན་དེ་ལ་མ་བལྟ་བ་བྱས། ད་རིང་ཡང་བསྐྱར་ཅིག་ང་དེ་ཐད་ཀར་རྒྱང་སྲིང་ནང་ལ་ཡོང་དགོས་ཡ་འདི། ད་ང་རང་ཚོ་ཚང་མ་ལོ། བཙན་བྱོལ་ནང་ལོགས་ལ་བཞུགས་བསྡད་མཁན། རྒྱ་བལ་འབྲུག་གསུམ་ཕྱི་རྒྱལ་ཡུལ་གྲུ་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་ཡོད་བསྡད་མཁན། བོད་མི་ལྷག་པར་དུ་བོད་པའི་ན་གཞོན་ཚོ་གཞོན་སྐྱེས་ཚོ་ཤེས་ཡོན་སློབ་སྦྱོང་ཡོད་མཁན་ཚོ་གིས་དགོངས་པ་ག་རེ་བཞེས་དགོས་རེད་ལབ་པ་ཡིན་ན། ད་ལྟའི་སྐབས་ནང་ལོགས་ལ། ང་རང་ཚོ་བོད་རྩ་དོན་རེད། དེ་ག་ནང་བཞིན་བོད་རྒྱལ་ཁབ་རེད། དེ་ག་ནང་བཞིན་བོད་མི་རིགས་ལ་ཡ་བསམ་ཤེས་བྱེད་མཁན་ཅིག་དང་། དེ་ལ་ཡ་ཐུགས་ཕན་གསོས་དགོས་ཀྱི་འདུག་ན། ད་ང་ཚོ་སྤྱི་འཐུས་གྲོས་ཚོགས་ནང་ལོགས་སྤྱི་འཐུས་ལོ་30 40 ད་རྒན་འཁོགས་ལག་པ་འཁྱོག་ཚད་འདི་འདྲས་སྤྱི་འཐུས་གྲོས་ཚོགས་འདི་ཧ་ལམ་མ་སོང་ན་ཁོང་ཚོ་གི་ཉལ་ས་དང་བསྡད་ས་དང་རྐྱང་ས་ཡིན་པའི་བཟོ་འདྲ་བོ་བྱས་ནས་བཞུགས་བསྡད་མཁན་དེ་ཚོ་ཚང་མ་མ་ད་བརྗེ་པོ་ཅིག་རྒྱག་དགོས་ཀྱི་འདུག་གཞོན་སྐྱེས་ཚོ་ཀླད་པ་གསར་པ། བསམ་བློ་གསར་པ། ཨ་ནི་ཁོར་ཡུག་གསར་པ། སློབ་སྦྱོང་གསར་པ། དེ་འདྲའི་མཐོང་མྱོང་མཁན་དང་དེ་འདྲའི་སྒང་ལོགས་ལ་འཚར་ལོངས་ཆགས་བཞག་མཁན་གཞོན་སྐྱེས་ཚོ་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་གང་མང་མང་སླེབས་ཐུབ་པ་ཡིན་ན། ཏན་ཏན་ཁོ་རང་ང་རང་ཚོ་མི་རིགས་རྒྱལ་ཁབ་ཨ་ནི་སྒྲིག་འཛུགས་ལ་ཡང་ཏན་ཏན་ཕན་ཐོགས་ཀྱི་རེད་བསམ་ས་རུ་ཞིག་དྲན་གྱི་ཡོད། ད་ག་ནང་བཞིན་ཅིག་གི་ད་ངའི་བརྙན་ཐུང་ག་དུས་འདྲ་བོ་ཞིག་སླེབས་པ་ཡིན་ན། ད་རིང་འདིའི་སྔ་དྲོ་ལ་ང་ཚོ་ ཉག་ཕྲ་བ་གི་དུས་ཚོད་ཅིག་ནང་སླེབས་ཡོང་དུས་ང་ཚོ་ལ་འགྱུར་བ་ཅིག་དགོས་ཀྱི་འདུག་ཅེན་ཇེས་རེད་བ། 2011ནང་ལོགས་ང་ཚོས་འགྱུར་བ་འཁྱེར་ཡོང་བ་ནང་བཞིན་ཅིག 2026ནང་ལོགས་ལ་འགྱུར་བ་ཅིག་དགོས་ཀྱི་འདུག་འགྱུར་བ་འདི་ག་འདྲ་རུ་དགོས་ཀྱི་འདུག་ཟེར་བ་ཡིན་ན། ང་ཚོ་མ་འོངས་པ་2026གི་སྲིད་སྐྱོང་འདི་ཏན་ཏན་ཁོ་རང་བུད་མེད་ཅིག་བསྐོ་ཐུབ་པ་ཡིན་ན་ལོ་རྒྱུས་སྒང་ལོགས་ལ་ཨ་ནི་ང་ཚོ་གི་ལོ་རྒྱུས་བཀོད་ཐུབ་པ་དང་། འཛམ་བུ་གླིང་སྡིངས་ཆ་སྒང་ལོགས་ལ་ང་རང་ཚོ་གི་བརྡ་ལན་སྤྲད་ཐུབ་པ། ལྷག་པར་དུ་ང་རང་ཚོ་གི་དགྲ་བོ་ལ་ཡ་བརྡ་ལན་ཤུགས་ཆེན་པོ་ཞིག་སྤྲད་ཐུབ་ཡ་འདི་ང་ཚོ་བུད་མེད་ཅིག་ལོ་གཞོན་པ། ཤེས་ཡོན་ཡོད་མཁན། སློབ་སྦྱོང་ཡོད་མཁན། ཉམས་མྱོང་ཡོད་མཁན། དེ་འདྲའི་ཅིག་ང་རང་ཚོ་གི་ད་རིང་2026ནང་ལོགས་ལ་སྲིད་སྐྱོང་ཅིག་བསྐོས་ཐུབ་པ་ཡིན་ན། སྲིད་སྐྱོང་གི་ཞབས་ཕྱག་ཅིག་ཕུལ་ཐུབ་པ་ཡིན་ན་ལེགས་པ་ཡོད་རེད་བསམ་ས་རོགས་ཅིག་དེ་མི་རིགས། རྒྱལ་ཁབ། རྩ་དོན། སྒྲིག་འཛུགས་ལ་ཡང་ཕན་ཐོགས་པ་ཅིག་ཡོང་གི་རེད་བསམ་ས་རོགས་ཅིག་དྲན་གྱི་ཡོད། དེ་ནས་རྣམ་པ་ཚོ་ཚང་མ་ལོག་གི་མཁྱེན་གསལ་ལྟར་རེད། ད་ངས་བུད་མེད་བུད་མེད་ཟེར་ནས་བཤད་བསྡད་ཡོང་དུས། ང་རང་ངོས་ནས་ནི་རེ་བ་རྒྱག་ཡ་འདི། ད་ལྟའི་སྐབས་ནང་ལོགས་ལ་ཨ་ནི་སྐུ་ངོ། ད་བཀའ་ཤག་ཟུར་པ་སྐུ་ངོ། ཨ་ནི་ཟླ་སྒྲོན་ཤར་གླིང་ལགས། ཨ་ནི་ང་ཚོ་གི་2026ནང་ལོགས་ལ་སྲིད་སྐྱོང་གི་ཞབས་ཕྱག་ཅིག་ཕུལ་ཐུབ་པ་ཡིན་ན། ཏན་ཏན་ཁོ་རང་ང་རང་ཚོ་ལྷག་པར་དུ་ང་ཚོ་གཅིག་སྒྲིལ་སྒང་ལོགས་ལ་ཏན་ཏན་ཁོ་རང་ཕན་ཐོགས་ཡག་པོ་ཞེ་པོ་ཅིག་ཡོང་གི་རེད་བསམ་ས་རེད་དྲན་གྱི་ཡོད། ད་ང་ཚོ་རྩ་དོན་རེད། ཨ་ནི་མི་རིགས་ཀྱི་ཞབས་ཞུ་རེད། ཨ་ནི་དེ་ག་ནང་བཞིན་སྐྱབས་མགོན་རིན་པོ་ཆེ་ལ་དབུ་བ་དཔུང་འདེགས་རེད། དེ་ག་ནང་བཞིན་ཅིག་གི་ང་ཚོ་གི་ཨ་ནི་སྒྲིག་འཛུགས་ལ་ཡ་ཞབས་ཞུ་ག་འདྲས་མོ་ག་འདྲས་ག་བ་ནས་སྐོར་ར་རྒྱག་ནས་བཤད་པ་ཡིན་ན། ང་ཚོ་མི་རིགས་གཅིག་སྒྲིལ་དགོས་ཡ་དེ་གལ་ཆེན་པོ་ཞིག་རེད། རྡོག་གཅིག་ཏུ་སྒྲིལ་ཐུབ་ཡ་གི། རྡོག་གཅིག་ཏུ་ཚུར་སྒྲིལ་དགོས་ཡ་དེ་ང་ཚོ་གི་གནད་འགག་ཆེན་པོ་ཞེ་པོ་ཅིག་རེད། སོ་སོ་མི་རིགས་དེ་རྡོག་གཅིག་ཏུ་སླེབས་ཚར་བའི་རྗེས་ལ། ང་ཚོ་གི་ལས་དོན་ག་རེ་ཡིན་ན་ང་ཚོ་གི་བྱེད་ཐུབ་ཀྱི་རེད། སྒྲུབ་ཐུབ་ཀྱི་རེད་བསམ་བསམ་རེ་ཞིག་དྲན་གྱི་ཡོད། སོང་ཙང་དེའི་ངོ་བོ་ཐོག་ནས་ཨ་ནི་འདུག་སེ་རྣམ་པ་ཚོ་ལ་ཡང་ཞུ་བསྡད་ཀྱི་ཡོད། ད་ག་ནང་བཞིན་ཅིག་གི་ད་ང་ཚོ་དུས་ཚོད་ཐག་ཉེ་རུ་ཉེ་རུ་འགྲོ་ཡོང་དུས་ཙམ་པ། ད་ལྟའི་སྤྱི་ཚོགས་དྲ་ལམ་ནང་ཨ་ནི་འདུག་སེ་ཡ་མིང་འབོད་བྱས་ནས་བཤད་བསྡད་མཁན་ཕལ་ཆེར་ང་མ་གཏོགས་ཡོད་མ་རེད། ད་ང་མ་གཏོགས་མེད་ཟེར་ན་ཡང་མ་འགྲིག་པ་དེ་འདྲའི་རྩ་བ་རང་ནས་མེད། སོང་ཙང་སྲིད་སྤྱི་གཉིས་ཀྱི་འོས་བསྡུ་ནང་ལོགས་ལ་སྲིད་སྐྱོང་གི་སྤྱི་སྲིད་དེ་ཨ་ནི་ཟླ་སྒྲོན་ཤར་གླིང་ཨ་ནི་ང་ཚོ་གི་དགོངས་པ་བཞེས་ཐུབ་པ་ཡིན་ན། གོ་སྐབས་ཅིག་གནང་ཐུབ་པ་ཡིན་ན། སྲིད་སྐྱོང་ལ་ཡ་ཞབས་ཕྱག་ལ་ཡ་འདི་བྱས་གནང་ཐུབ་པ་ཡིན་ན་ཡག་པོ་འདུག་བྱས་བྱས་ང་འོས་མི་སྲིད་སྐྱོང་གི་འོས་མི་འདི་ཟླ་སྒྲོན་ཤར་གླིང་ལགས་བྱས། ཨ་ནི་བྱང་ཨ་རི་དང་ཁ་ན་ཌ་དང་འདིའི་ངོས་ནས་ནི་སྤྱི་འཐུས་ཀྱི་མིང་འདྲ་བོ་ཞིག་ཡིན་ན་རྣམ་པ་ཚོ་ལ་ཡང་གདམ་ག་ཞེ་པོ་ཅིག་ཡོད་རེད། གདམ་ག་དཔེ་མང་པོ་ཡོད་རེད། དཔེ་མཚོན་འདྲ་བོ་བཞག་པ་ཡིན་ན་ཚེ་བརྟན་དོན་གྲུབ་ལགས་ཨ་རི་ནང་ནས་རེད། དེ་ག་ནང་བཞིན་ཅིག་གི་སྐལ་བཟང་ཚེ་རིང་ལགས་ཨ་རི་ནང་ནས་རེད། སྐལ་བཟང་ཚེ་རིང་ལགས་འདྲ་བོ་ཅིག་ཡིན་ན་མི་དངོས་གནས་དྲང་གནས་བོད་སྤྱི་པ་ཅིག་དང་བོད་མི་རིགས་ཅིག་དང་བོད་རྒྱལ་ཁབ་ལ་ཡ་དངོས་གནས་དྲང་གནས་ཞབས་ཕྱི་ཞུ་གི་ཡ་བསམ་ས་དེའི་ནང་ནས་དྲང་པོ་དྲང་བཞག་ཐོག་ནས་ཞབས་ཕྱི་ཞུ་གི་ཡ་ཟེར་མཁན་འདི་འདྲའི་གི་གང་ཟག་ཅིག་རེད། ད་ག་ནང་བཞིན་ཅིག་གི་རྣམ་པ་ཚོ་ཡ་ཁ་ན་ཌ་ལ་ཕེབས་པ་ཡིན་ན་བསྟན་འཛིན་ཡེ་ཤེས་ལགས། བསྟན་འཛིན་ལུང་རྟོགས་ལགས། བསོད་ནམས་མ་ནུ་ཐང་ལགས། ཀར་བསོད་ནམས་ཀྲོ་ར་ཀྲོ་ལགས། ད་རྣམ་པ་ཚོ་ལ་གདམ་ག་མང་པོ་ཡོད་རེད། སོང་ཙང་དེ་ཚོའི་གྲས་ང་རང་ཚོ་གི་ད་ལྟའི་ད་ང་ཚོ་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་སྤྱི་འཐུས་ཀྱི་བྱང་ཨ་རི་གི་སྤྱི་འཐུས་ངོ་ནང་ནས་བསྐྱལ་ཐུབ་པ་ཡིན་ན་ཏན་ཏན་ཚོ་མི་རིགས་རྒྱལ་ཁབ་སྒྲིག་འཛུགས་སྐྱབས་མགོན་རིན་པོ་ཆེ་ཚང་མ་ལ་དབུ་ཁ་སྤུངས་ཏེ་ཞུ་ཐུབ་མཁན་ཞབས་ཕྱི་ཞུ་ཐུབ་མཁན་ཅིག་ཆགས་ཀྱི་རེད་བསམ་བསམ་ཞིག་དྲན་གྱི་ཡོད། ད་ག་ནང་བཞིན་ཅིག་གི་ང་ཚོ་ཡུ་རོབ་ནང་ནས་བསོད་ནམས་ཨ་ནུ་ཐང་ལགས། ཨ་ནི་དམིགས་བསལ་གྱི་ད་རེས་ཐད་ཀར་རྒྱང་སྲིང་འདིའི་བརྒྱུད་བྱས་ད་ལྟའི་སྐབས་ནང་ལོགས་ལ་ཨ་ནི་ང་ཚོ་2026ནང་ལོགས་ལ་ངས་རྣམ་པ་ཚོ་ལ་མང་པོ་འབོད་སྐུལ་ཞུས་པ་རེད། ད་རེས་2026ནང་ལོགས་ལ་སླར་ཡང་འབོད་སྐུལ་ཞུ་གི་ཡོད། ཨ་ནི་སྐུ་ངོ་བྱམས་པ་བསམ་གཏན་ལགས་ལ་ཡང་བསྐྱར་ཅིག་ང་ཚོ་གི་གོ་སྐབས་ཅིག་ལོ་ལྔ་རིང་ལ་གོ་སྐབས་ཅིག་གནང་བྱས། འདི་བྱེད་ཐུབ་པ་ཡིན་ན་ཏན་ཏན་ཁོ་རང་ཡུ་རོབ་ལ་ཡང་ཕན་གྱི་ཡོད་རེད། ད་ང་ཚོ་གི་སྔས་མ་ནས་ངེད་ཀྱི་བསམ་ཚུལ་ཅིག་མི་འབོར་གྱི་གྲངས་ཀ་དང་སྤེལ་བའི་གི་སུའུ་ཙི་ལན་འདྲ་པོ་བྱས་ན་སུའུ་ཙི་ལན་ལ་སྤྱི་འཐུས་འཕར་མ་ཅིག་དགོས་ཀྱི་འདུག་བྱས་བྱས་ཞུས་བསྡད་ཀྱི་ཡོད་རེད་བ། ད་ཡང་སྤྱི་འཐུས་འདི་ག་འདྲ་འདྲ་པོ་ཅིག་དགོས་ཀྱི་ཡོད་རེད་ཟེར་བ་ཡིན་ན་སྤྱི་འཐུས་འདི་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་ཁ་ཐུག་ཅིག་ཐུག་མི་དགོས་པ་བྱས། དཔེ་མཚོན་འདྲ་པོ་བཞག་པ་ཡིན་ན། ཡུ་རོབ་ཀྱི་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ངེས་པར་དུ་བཅར་དགོས་ཀྱི་ཡོད་རེད། སྤྱི་འཐུས་ཀྱི་ལས་འགན་ག་རེ་ཡིན་ན་སྒྲུབ་དགོས་ཀྱི་ཡོད་རེད་བ། ད་ལྟ་ངེད་ཀྱི་སུད་སི་ནང་ནས་མི་འབོར་གྱི་ཐོག་ནས་སྤྱི་འཐུས་འཕར་མ་ཅིག་དགོས་ཀྱི་འདུག་ལབ་དེ་སྤྱི་འཐུས་ འཕར་མ་འདི་གི་ལས་འགན་འདི་ག་རེ་རེད་ཟེར་བ་ཡིན་ན། སུད་སི་འདི་གནད་འགག་ཆེན་པོ་ཞེ་པོ་ཅིག་གི་ས་ཆ་ཅིག་ཆགས་ཡོད་འདུག་སུད་སི་ནང་ལོགས་ལ་བོད་བསྟན་པ་ཆབ་སྲིད་གཉིས་དང་འདྲ་བའི་གི་བོད་མི་རིགས་ལ་ཡང་ཐུགས་ཕན་གསོ་ཡ་གི་ཕྱག་ལས་གནང་མཁན་རེད་བ། དེ་འདྲའི་གི་ཨ་ནི་ངོ་བོ་ཐོག་ནས་ང་ཚོ་གི་སྤྱི་འཐུས་འཕར་མ་ཅིག་བདམས་ཐུབ་པ་ཡིན་ན་ཏན་ཏན་ཁོ་རང་ཡག་པོ་འདུག་བྱས་བྱས་སྔས་མ་ཡི་ཐེངས་མ་གཉིས་གསུམ་ཅིག་ཞུས་པ་ཡིན། ད་ལྟ་ཡིན་ན་ད་ག་རང་ནང་ལོགས་ལ་གནས་བསྡད་ཡོད། དེ་ནི་ད་ངའི་བརྙན་ཐུང་གཉིས་གསུམ་ཅིག་ནང་ལོགས་ལ་རྣམ་པ་ཚོ་ལ་ཞུ་བསྡད་པའི་ད་རིང་ནང་ད་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་སྤྱི་འཐུས་མང་པོ་ཅིག་གིས་ང་དང་འདྲ་པོ་འདྲ་པོ་གི་འབོད་སྐུལ། ད་ང་དང་འདྲ་པོ་འདྲ་པོ་གི་འབོད་སྐུལ་ལབ་ན་ཡིན་རྒྱུ་དོན་དག་གཅིག་ཡིན་པ་གཅིག་ནང་ལ་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ད་རེས་ཨ་ནི་འོས་བསྡུ་འདི་དང་སྦྲགས་བྱས་བོད་པ་གང་མང་མང་གིས་མཉམ་ཞུགས་བྱེད་རོགས་གནང་བྱས་ཅེས་གསུངས་ཡོད་རེད། ད་ངས་ཀྱིས་དེ་འདྲས་བཤད་ཡོད་མ་རེད། ངས་ཀྱིས་ད་རེས་2026ནང་ལོགས་ལ། རྣམ་དབྱེ་དང་པོ་ངོ་ཙམ་བསྟན་པ་གི་ངོ་བོ་ཅིག་འཁྱེར་བྱས། ཨ་ནི་ཅོ་མིང་འདོགས་ཀྱི་ཁ་བརྡའི་ནང་ལོགས་ལ་ཨ་ནི་སྲིད་སྐྱོང་ག་འདྲ་འདྲ་བོ་ཅིག་ལངས་ཀྱི་ཡོད་ན་སྔས་མ་ཡིན་ན་ངས་མིང་འབོད་བྱས་ཡོད་རེད། ཨ་ནི་ངོ་བོ་ཙམ་བསྟན་པ་གི་རྣམ་དབྱེ་དང་པོ་ངོ་བོ་ཙམ་བསྟན་པ་གི་འདི་འདྲའི་བྱས་བྱས་ཨ་ནི་འོས་བསྡུ་འདི་འགྲོ་བ་ཡིན་ན་ཏན་ཏན་ཁོ་རང་ང་རང་ཚོ་བོད་མི་འོས་བསྡུ་ནང་ལ་ཆ་ཤས་ལེན་མཁན་གྱི་གྲངས་འབོར་འདི་ཏན་ཏན་ཁོ་རང་ཉུང་རུ་བརྒྱ་ཆ་100ཐམ་པ་ཉུང་རུ་འགྲོ་གི་འདི་ངས་ད་ལྟ་ཡིན་ན་འགྱུར་བ་མེད་ད་ཕྱི་ཐག་མཐོ་པོ་ག་ནས་ཞུ་གི་ཡོད་རེད་བ། དེ་འདྲའི་ཅིག་ཆགས་པ་ཡིན་ན་ཨ་ནི་ང་རང་ཚོ་དམངས་གཙོ་གི་སྐྱབས་མགོན་རིན་པོ་ཆེ་གིས་གསོལ་རས་གནང་བཞག་པའི་དམངས་གཙོ་གི་ཆེ་མཐོང་འདི་འཛམ་བུ་གླིང་སྡིངས་ཆ་འདིའི་ནང་ལ་ག་འདྲ་ཞིག་འགྲོ་གི་རེད། ལྷག་པར་དུ་རྒྱ་གར་ཨ་རི་ད་ག་ནང་བཞིན་རྒྱ་ནག་ལ་ཡ་བརྡ་ལན་ག་འདྲ་འདྲ་བོ་ཞིག་འགྲོ་གི་རེད། འདི་ངེས་པར་དུ་དགོངས་པ་བཞེས་དགོས་ཀྱི་ཡོད་རེད་བསམ་ས་རོ་ཞིག་འདི་ངས་ད་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་ཚོགས་པ་འཁྲབ་བསྡད་མཁན་ཚོ་ལ་ཞུ་བསྡད་ཀྱི་ཡོད། ད་རྣམ་པ་ཚོ་ཆབ་སྲིད་ཚོགས་པ་འཁྲབ་བྱས་བོད་སྤྱི་པ་གཅིག་ལ་གནོད་པ་གཅིག་དང་བོད་རྒྱལ་ཁབ་གཅིག་ལ་ཐོན་གནོད་པ་གི་ཕྱག་ལས་གནང་ཡ་ལ་རྣམ་པ་ཚོ་དགའ་མོས་བྱས་བསྡད་མཁན་འདི་འདྲས་ཞིག་རེད། ཡིན་པ་ཡིན་ན་ཡང་རེད་བ། ངས་འདི་ནི་མ་གསལ་པོ་ཞེ་པོ་ཅིག་ལབ་ཀྱི་ཡོད་རེད་བ། 2026ནང་ལོགས་ལ་སྲིད་སྐྱོང་གི་འོས་མིའི་སྒང་ལོགས་ལ་ཁ་གཏད་མ་ལངས་པ་ཡིན་ན་ཨ་ནི་སྲིད་སྐྱོང་གི་འོས་བསྡུ་འདི་འགྲོ་གི་མ་རེད། རྩ་བ་རང་འགྲོ་གི་མ་རེད། ཡིན་གཅིག་མིན་གཅིག་ཁ་གཏད་ཅིག་ལངས་དགོས་ཀྱི་ཡོད་རེད་བ། ཕལ་ཆེར་ང་ནོར་མེད་པ་ཡིན་ན། སོང་ཙང་དེ་འདྲའི་གི་ངོ་བོ་ཅིག་བསྟན་རྗེས་སྲིད་སྐྱོང་ཁོ་རང་ཅོ་མིང་འདོགས་རང་ལ་སྤྲད་ཡག་གི་ངོ་བོ་ཐོག་ནས་ཅོ་མིང་འདོགས་ཀྱི་ཁ་གཏད་ནང་ལ་ངོ་བོ་ཙམ་ཅིག་བླངས་པ་ཡིན་ན། བརྒྱ་ཆ་100ཐམ་པ་བོད་མི་རིགས་བརྒྱ་ཆ་30 40 50 ཅིག་གིས་འོས་བསྡུ་འདི་ནང་ལ་ཆ་ཤས་ལེན་གི་མ་རེད། ཆ་ཤས་མ་ལེན་པ་ཡིན་ན་འོས་བསྡུ་གི་གྲངས་འབོར་ཅིག་ཡོད་རེད། བརྒྱ་ཆ་ཅིག་ཡོད་རེད། བརྒྱ་ཆ་འདི་རང་དབང་མེད་པ་ཆགས་ཀྱི་རེད། འདི་ཆགས་པ་ཡིན་ན་ཨ་ནི་ང་རང་ཚོ་འཛམ་བུ་གླིང་འདིའི་སྒང་ལོགས་ལ་དམངས་གཙོ་གི་བརྡ་ལན་ག་འདྲ་འདྲ་བོ་ཞིག་འགྲོ་གི་རེད། འདི་ངེས་པར་དུ་ཐུགས་ལ་དགོངས་རོགས་གནང་ཞུ་ཡིན། ད་རང་ཡིན་ཚེ་རིང་ཨ་ནི་བླ་མས་སྐྱབས། བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ།